རིགས་སྤུན་ཟླ་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་ཡ་དང་། ལྷག་པར་དེ་རིང་དེ་དུས་ཚོད་དམིགས་བསལ་ཅིག་གི་ཆེད་དུ་ང་རང་ཚོ་སུད་སི་ནང་བཞུགས་མཁན་བོད་པ་མང་པོ་ཞེ་པོ་ཅིག་དེར་ཕེབས་བྱས། སྐུ་ངལ་འཛེམ་མེད་ཐོག་ནས་དེར་ཕེབས་པ་རེད། ཕེབས་པ་དེ་ང་ཚོ་གི་བོད་ཀྱི་རྩ་དོན་ཅིག་གི་ཆེད་དུ་ཕེབས་པ་རེད། ལྷག་པར་དུ་དེ་རིང་དེ་ང་རང་ཚོ་དེ་རུག་རུག་བྱེད་དགོས་ཡ་དེ་བྱེད་ས་དེ་མ་ནོར་བ་ཅིག་དང་། རྒྱལ་སྤྱིའི་གི་མདུན་ཐང་དེ་ལ་ང་ཚོ་དེ་འཛོམས་པ་རེད། ཨ་ནི་དེ་རིང་དེ་སུད་སི་ལ་བོད་པ་མང་པོ་ཞེ་དྲག་ཡོད་རེད་དེ། ཅིག་གང་ལ་གང་འཚམ་ཅིག་ཕེབས་ཤག་ཕེབས་མཁན་ཚང་མ་ལོག་ལ་དངོས་གནས་ཅིག་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ང་རང་ཚོ་གི་ལས་འགན་རེད། རེད་བ། དུས་ཚོད་ང་རང་ཚོ་གི་བཏོན་དགོས་ཀྱི་ཡོད་རེད། དེ་མ་གཏོགས་ཅིག་གི་བོད་ཀྱི་རྩ་དོན་དེ་ང་རང་ཚོ་ཚང་མ་ལ་འཁྲི་བ་ཅིག་དང་ང་ཚོས་གནང་དགོས་ཀྱི་ཡོད་རེད། ང་ཚོས་མ་བྱས་ན་སུས་བྱེད་ཀྱི་རེད། དེ་ཡིན་དུས་ཁྱེད་རང་ཚོ་ད་ཅིག་སུད་སི་བོད་རིགས་མི་མང་གིས་འགོ་ཁྲིད་གནང་བྱས་ཉི་མ་18་རིང་ག་དངོས་གནས་ཅིག་གོམ་བགྲོད་གནང་པ་དེ་ད་སྤྱི་འཐུས་མིང་ཐོག་ནས་ཚང་མ་ལོག་ལ་གོམ་བགྲོད་གནང་མཁན་དང་གྲ་སྒྲིག་གནང་མཁན་དང་རྒྱབ་སྐྱོར་གནང་མཁན་ཚང་མ་ལོག་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ཁ་སང་དེ་རིང་དེ་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད། དེ་རྒྱལ་སྤྱི། འཛམ་གླིང་རྒྱལ་སྤྱི་ད་ཡུ་རོབ་དེ་ནང་ལོགས་དེ་ལ་དམིགས་བསལ་གྱི་རྒྱ་ནག་གི་སྐོར་ལ་ད་ལྟ་དེ་ཉན་ཞིབ་གནང་དང་གནང་བཞིན་པ་རེད་ཤག་ནང་ལོགས། ཁ་སང་ཞོགས་ཀས་ང་རང་ཡོང་བྱས་དེ་རྒྱ་ནག་གི་ད་ག་རེ་བཤད་ཀྱི་འདུག་རྒྱ་ནག་གི་གཞུང་ལ་ཨ་ནི་འཛམ་བུ་གླིང་རྒྱལ་ཁབ་ཚོ་གི་དཔེ་ལས་ངོ་རྒོལ་ག་ཚོད་བྱེད་ཀྱི་འདུག་དེ་འདྲ་ཞིག་ལྟ་ག་ཡོང་པ་ཡིན། ད་རང་ཞོགས་ཀས་ཡིན་པ་ནས་ཡང་ཚོགས་འདུ་བཅར་བ་ཡིན། བཅར་བྱས་རྒྱ་ནག་གཞུང་དངོས་གནས་ཀྱི་སྟོབས་ཆེན་རྒྱལ་ཁབ་རེད། རྒྱ་ནག་གཞུང་ད་ལྟ་དེང་སང་ངོམ་དང་ངོམ་བཞིན་པ་འཛམ་བུ་གླིང་ནང་ལ་དཔལ་འབྱོར་ངོམ་གྱི་ཡོད་རེད། ཨ་ནི་ཡིན་པ་ཡིན་ན་ཡང་ཁོ་ཚོའི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཅིག་རང་དབང་དེ་ཚོ་ཚང་མ་ལོ་དཔལ་འབྱོར་སྒང་གི་ཁ་བཀབ་བྱས་ཨ་ནི་ག་རེ་ཟེར་དགོས་རེད། ཁོ་ཚོ་གི་ད་ལྟ་ནང་ལོགས་ལ་གཏམ་བཤད་ཚང་མ་ལོ་རྫུན་གཏམ་ཅིག་དང་མི་མགོ་སྐོར་བཏང་ཡ་གི་སྐད་ཆ་ཤ་སྟག་བཤད་བསྡད་ཀྱི་འདུག་ནང་ལོགས་ལ། དེ་ཡིན་དུས། ད་ལྟ་འཛམ་བུ་གླིང་གི་རྒྱལ་ཁབ་190་གོ་གྲངས་ཅིག་གི་ད་ལྟ་སེ་ཀན་50་ཐམ་པ་རྒྱལ་ཁབ་སོ་སོ་སོའི་གི་འཐུས་མི་གི་སེ་ཀན་50་ཐམ་པ་ཨ་ནི་རྒྱ་ནག་གི་སྐོར་ལ་བཤད་ཡས་ཀྱི་གོ་སྐབས་ཅིག་གནང་གི་འདུག་ནང་ལོགས་ལ། ད་ང་ཚོ་ཉན་བསྡད་དུས་ག་ནས་ཧ་ལམ་འཛམ་བུ་གླིང་རྒྱལ་ཁབ་ཚང་མས་རྒྱ་ནག་གཞུང་ལ་དཔེ་ལེགས་བཤད་བསྡད་མཁན་ཅིག་དང་། རྒྱ་ནག་གཞུང་ཡག་པོ་ཡིན་པ། འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་ཁྱེད་རང་ཚོ་གིས་འབད་བརྩོན་གནང་པ་དེ་ང་ཚོ་དགའ་བསུ་ཡོད་ཟེར་བྱས་རྒྱལ་ཁབ་མང་ཆེ་གིས་འདི་བཤད་བསྡད་ཀྱི་འདུག་ད་དེ་བྱེད་དུས་ང་ཚོ་ཉན་བསྡད་མཁན་དེ་ཡིན་ན་ཡང་སེམས་ཤུགས་འཕར་ཡས་ཚབ་ལ་སེམས་ཤུགས་ཆག་ཡས་ཀྱི་ཉེན་ཁ་ཞེ་དྲག་སླེབས་བསྡད་ཀྱི་འདུག་ཡིན་ན་ཡང་རྒྱལ་ཁབ་རེ་གཉིས་ཅིག་གིས་རེ་གཉིས་ཅིག་གིས་ད་སྐད་ཆ་བཤད་བྱས། མཐའ་མ་དེ་ལ་ཨ་ནི་ཅིག་ཡུ་གུར། ང་ཚོར་ད་གྲོགས་པོ་ཡུ་གུར་དང་དེ་ག་ནང་བཞིན་གྱི་བོད་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་མོས་ཐོག་ལ་དགོངས་པ་བཞེས་རོགས་བྱེད་ཟེར་འདུག་ཟེར་ཡང་བཤད་མཁན་རྒྱལ་ཁབ་ཁ་ཤས་ཁ་ཤས་འདུག་ཡིན་ནའང་མང་ཆེ་རྒྱ་ནག་གཞུང་གི་འོག་ལ་འགྲོ་མཁན་ཅིག་དང་ཁོང་ཚོ་དཔེ་ལེགས་བཤད་བསྡད་མཁན་ཅིག་རེད་ཤག་ད་ཡིན་པ་ཡིན་ན་ང་ཚོ་སེམས་ཤུགས་ཆག་ཡ་ཡོད་མ་རེད། ང་ཚོའི་འཐབ་རྩོད་དེ་མུ་མཐུད་བྱས་ད་དུང་གནང་དགོས་ཀྱི་ཡོད་རེད། རེད་བ། ད་ལྟ་བར་དུ་ཅིག་གི་སུད་སི་ནང་ལ་ཡིན་ན་ཡང་དངོས་གནས་ཅིག་གི་ལས་འགུལ་མང་ཤོས་རྩོམ་མཁན་ཅིག་རེད་ཤག་ང་རང་ངོས་ནས་ཡིན་ན་ཡང་དངོས་གནས་བོད་པ་ཡི་མང་ཤོས་ད་ཡུ་རོབ་ནང་ནས་སུད་སི་རེད། ལས་འགུལ་ཡང་མང་ཤོས་ཨ་ནི་དེ་སུད་སི་ནས་གནང་གི་ཡོད་རེད། སུད་སི་ཨ་ནི་བོད་པ་ཚོ་ངས་ཞེ་དྲག་ཞུ་དགོས་ཡ་ད་ག་མེད། ཡིན་ན་ཚང་མ་ལོ་ཅིག་ཧུར་ཐག་པ་དང་གནང་མཁན་དང་སེམས་ཤུགས་མི་འདུག་ལབ་གི་མེད། སེམས་ཤུགས་འདུག་རེད་བ། ད་ཡིན་ནའི་སེམས་ཤུགས་དེ་འདང་གི་ཡོད་རེད་ཟེར་ན་མཚམས་མཚམས་འདང་གི་ཡོད་མ་རེད། རེད་བ། ཨ་ནི་ཁ་ཤས་བྱེད་དགོས་བསམ་ན་ཡང་ཨ་ནི་བྱེད་ཐུབ་ཀྱི་ཡོད་མ་རེད། དུས་ཚོད་བཏང་ཐུབ་ཀྱི་ཡོད་མ་རེད། ཨ་ནི་དཔལ་འབྱོར་བཏང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་བོད་ནང་ལ་ཡོད་པའི་ང་རང་ཚོའི་བོད་རིགས་སྤུན་ཟླ་ཚོ་རུས་སྲོག་བློས་བཏང་གི་ཡོད་རེད། རེད་བ། རུས་སྲོག་བློས་བཏང་གི་ཡོད་རེད། དེ་ཡིན་པས་ན་སོ་སོ་བོད་རྒྱལ་ཁབ་ཅིག་དང་རྩ་དོན་ཅིག་གི་ཆེད་དུ་དངོས་གནས་ཁོང་ཚོ་གི་སྙིང་སྟོབས་མ་ཞུམ་པའི་ཐོག་ནས་སྐད་འབོད་བྱེད་ཀྱི་ཡོད་རེད། འཛིན་བཟུང་བྱེད་ཀྱི་ཡོད་རེད། བཙོན་ཁང་ནང་ཚུད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་ཁོང་ཚོས་དངོས་གནས་མུ་མཐུད་བྱས་ལས་འགུལ་རྩོམ་དང་རྩོམ་བཞིན་པ་རེད། ང་རང་ཚོ་དེ་འདི་པར་བཞུགས་འདུག་མཁན་ཚང་མ་ལོག་ལ་དངོས་གནས་ཅིག་གི་སེམས་ཤུགས་མ་ཆག་པའི་ཐོག་ནས་ང་ཚོ་ད་ལས་འགུལ་རྩོམ་པ་ལས་ད་རྩོམ་རྒྱུ་དེ་མང་གི་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་ག་ནས་ཚང་མ་ལོ་དངོས་གནས་མུ་མཐུད་བྱས་ལས་འགུལ་རྩོམ་རོགས་གནང་། ལས་འགུལ་ལ་མཉམ་ཞུགས་གནང་རོགས་གནང་། ཚང་མ་ལོ་ད་རྒྱལ་བ་རིན་པོ་ཆེ་དངོས་གནས་ཅིག་གི་དགུང་ལོ་ཆེན་པོ་སླེབས་ཡོད་རེད། དགུང་ལོ་ཆེན་པོ་ཕེབས་པ་ནང་བཞིན་གྱི་དངོས་གནས་ད་ལྟ་བོད་རྩ་དོན་བློས་བཏང་ཡོད་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡ་ཆེད་དུ་ཉིན་མཚན་དུས་དྲུག་ཏུ་རྒྱལ་བ་རིན་པོ་ཆེ་སྐུ་ངལ་བསྐྱོན་དང་སྐྱོན་བཞིན་པ་ཐུགས་སྨོན་གནང་དང་གནང་བཞིན་པ་རེད། དེ་ཡིན་དུས་ང་ཚོ་ཚང་མ་ལོ་དངོས་གནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་བོད་ཀྱི་རྩ་དོན་དེ་ཏན་ཏན་ རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཡིན་ན་བོད་ཀྱི་རྩ་དོན་འགྲུབ་ཀྱི་རེད། ཉེ་བའི་ཆར་ལ་ཁྱེད་རང་ཚོ་གསན་ཡོད་རེད། ང་ཚོ་གྲོས་ཚོགས་སྐབས་ལ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་དམིགས་བསལ་གྱི་གྲོས་ཚོགས་སྤྱི་འཐུས་རྣམ་པ་གཉིས་དང་སྲིད་སྐྱོང་མཆོག་གདན་འདྲེན་ཞུས་རྗེས་ཨ་ནི་དམིགས་བསལ་གྱི་བཀའ་སློབ་གནང་བ་རེད། ང་ཚོ་བོད་པ་ཚང་མ་ལོ་དབུ་མའི་ལམ་གྱི་ཐོག་ནས། དབུ་མའི་ལམ་གྱི་ཐོག་ནས་ཐག་གཅོད་བྱས་པ་ཡིན་ན། གཞིས་བྱེས་མཉམ་འཛོམས་ཡོང་གི་ཡོད་ད། ཡོང་བ་དེ་ང་རང་གི་མི་ཚེ་འདང་ངེས་བཞིན་པ་ཡོད་ཟེར་བྱས་བཀའ་གནང་ཡོད་རེད། དེ་ཡིན་དུས་ང་ཚོ་ཚང་མ་ལོ། ང་ཚོ་ཚང་མ་ལོ། དངོས་གནས་ཅིག་སེམས་ཤུགས་མ་ཆག་པའི་སྒང་ལ་སེམས་ཤུགས་སྔར་ལས་ལྷག་སྐྱེ་དགོས་ཀྱི་འདུག་རེད་པ། དེ་དང་ཨ་ནེ་ཅིག་གི་དུས་རྒྱུན་དུ་ནས་གཅིག་སྒྲིལ་མཐུན་སྒྲིལ་ཟེར་དེ་ཚོ་ཚང་མ་གལ་ཆེན་པོ་རེད། མཚམས་མཚམས་སྐད་ཆ་སྙན་པོ་བཤད་དུས་ང་ཚོ་གཅིག་སྒྲིལ་ཡོད། ང་ཚོ་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་ཡིན་ཟེར་གྱི་ཡོད་རེད་དེ། ལས་འགུལ་རྩོམ་པ་ག་ལ་རྡོག་རྩ་གཅིག་སྒྲིལ་ཁག་པོ་བྱེད་ཀྱི་འདུག་བ། མཚམས་མཚམས་རེད་པ། དེ་འདྲས་མེད་པ་བྱས། དངོས་གནས་ཅིག་རྡོག་རྩ་གཅིག་སྒྲིལ་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་བོད་མིའི་སྒྲིག་འཛུགས། ཨ་ནི་དེ་དངོས་གནས་ཧྲ་ཏག་ཏག་སྲ་བརྟན་ཡོང་ཡ་དེ་ང་ཚོའི་ལས་འགན་རེད། ང་ཚོ་ཚང་མ་ལ་རྒྱབ་སྐྱོར་ག་རེ་བྱེད་དགོས་ཀྱི་འདུག་རེད་བ། དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་བས། དེ་ནང་བཞིན་གྱི་ང་རང་ཚོ་དངོས་གནས་སྤྱི་བཏང་གི་རྒྱབ་སྐྱོར་བྱས་པ་ལ་མང་པོ་ཡོད་རེད། བོད་ཀྱི་ང་རང་ཚོའི་བོད་སྤྱི་པའི་སྒྲིག་འཛུགས་དེ་ཡག་པོ་ཆགས་པ་ཡིན་ན། བོད་ཀྱི་རྩ་དོན་སྒྲུབ་པའི་ལ་ཐག་ཉེ་རུ་འགྲོ་གི་རེད། དེ་ཡིན་དུས་བོད་ནང་ལ་ཡོད་པའི་བོད་པ་ཚོ་ཡིན་པ་ཡིན་ན་ཡང་དངོས་གནས་སེམས་ཤུགས་མ་ཆག་པའི་ཐོག་ནས་དངོས་གནས་ང་རང་ཚོ་ག་རེ་ཟེར་རེད་ད། བོད་རིགས་སྤུན་ཟླ་ཚང་མ་ལོ་མཉམ་འཛོམས་ཡོང་བ་དང་ང་རང་ཚོ་དངོས་གནས་ཅིག་གི་རང་དབང་ཅིག་གི་དོན་ལ་ལོངས་སུ་སྤྱོད་ཡ་གི་གོ་སྐབས་ཅིག་ཉི་མ་ཞིག་ཤར་གི་རེད་བསམ་གི་འདུག་དེ་ཡིན་དུས་ཨ་ནི་ང་རང་ངོས་ནས་ད་དེ་རིང་དེ་སྐད་ཆ་དམིགས་བསལ་བཤད་ཡ་གི་ང་དུས་ཚོད་ཀྱི་དམིགས་བསལ་གི་མེད་དེ། ཨ་ནི་ཡང་ཅིག་གོ་སྐབས་གནང་བ་རེད། གོ་སྐབས་གནང་ཙང་ངས་ཅིག་མ་ཞུས་ནའི་འགྲིག་གི་ཡོད་མ་རེད། ཨ་ནི་ངས་ཅིག་སྐད་ཅིག་བརྒྱབ་བྱས་དེ་གི་དེ་བ་ཡིན་དུས་ཕྱི་ལོགས་དེ་བ་ཞུས་ནས་ཉན་མཁན་ཁག་པོ་འདུག་ལ་གོ་གི་མི་འདུག་བ། མ་གོ་ན་ཉན་མཁན་ཡོད་མ་རེད་བ། ངས་སྐད་ཅིག་བརྒྱབ་བྱས་ཕྱེད་ཀ་བྱས་པ་ཡིན་རེད་བ། ཅིག་ཟེར་ན་མི་ཡང་ཅིག་ད་སྤྱི་འཐུས་ཅིག་ཆགས་པ་ཡིན་དུས་བཤད་ཡའི་ལས་འགན་ཞིག་ཆགས་བསྡད་ཀྱི་འདུག་ཨ་ནི་ཅིག་མ་བཤད་ན་ཡང་ལས་འགན་འགྲུབ་ཀྱི་ཡོད་མ་རེད། ག་པ་ཡིན་ན་ཅིག་བཤད་བསྡད་ཀྱི་ཡོད་རེད་བ། དེ་བཤད་བྱས་དེ་བྱས་ད་ག་ནང་བཞིན་གྱི་ཁ་སང་དེ་རིང་གཉིས་ལ་ནང་ལོགས་དེ། དངོས་གནས་ཅིག་གི་རྒྱ་ནག་དེ་ཁོང་ཚོ་དཔེ་ཧམ་པ་ཆེ་རུ་ཆེ་རུ་རེད་བ། རྒྱ་ནག་གཞུང་དེ་ཁོང་ཚོ་ལ་ངོ་ཚ་མི་འདུག་ཁོང་ཚོའི་གདོང་གི་པགས་པ་དེ་མཐུག་རུ་མཐུག་རུ་འགྲོ་གི་ཡོད་རེད་བ། ཁོང་ཚོ་ག་པར་འཛམ་བུ་གླིང་ལ་ད་སྐད་ཆ་བཤད་བྱས་མ་འོས་བཤད་བྱས་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་ཅིག་ད་ཁྱེད་ཉེ་བའི་ཆར་ལ་ཁྱེད་རང་ཚོ་མཁྱེན་གྱི་རེད། ང་ཚོ་སི་པེན་གྱི་ཁྲིམས་ཐོག་ནས་ཅིག་གི་ཨ་ནི་ཅིག་ཁྲིམས་གཏུག་བྱས་བྱས་རྒྱ་ནག་དཔོན་པོ་ཚོ་ཧུ་ཅིན་ཐའོ་ཁོ་རང་ད་ནག་ཉེས་ཕོག་པ་རེད། རེད་བ། དེ་ང་ཚོའི་རྒྱལ་ཁ་ཞིག་རེད་བསམ་གྱི་འདུག་རེད་བ། དེ་ང་ཚོ་བོད་པ་ཚང་མས། བོད་ལ་བདེན་པ་ཡོད་རེད། ང་ཚོ་ལ་དྲང་བདེན་ཡོད་རེད། བདེན་པ་དང་དྲང་བདེན་ཟེར་མཁན་དེ་དངོས་གནས་ཅིག་གི་མཚོན་ཆ་དང་དཔུང་གི་ཤུགས་ཀྱི་ཐོག་ནས་མེད་པ་བཟོ་ཐུབ་ཀྱི་མ་རེད། དྲང་པོ་དང་དྲང་པོ་རང་གི་དངོས་གནས་ཅིག་གི་དུས་ཚོད་འགོར་བ་ཡིན་ན་ཡང་ང་ཚོ་ད་རིང་མིན་ང་ཚོའི་བདེན་མཐའ་གསལ་ཡ་ཅིག་ཏན་ཏན་ཡོང་གི་རེད། དེ་འདྲའི་ཐོག་ནས་ང་ཚོ་ད་སི་པེན་གྱི་རྒྱལ་ཁབ་ཆུང་ཆུང་ཞིག་ཡིན་ན་ཡང་དངོས་གནས་ཅིག་གི་རྒྱ་ནག་གཞུང་གིས་བཀའ་བཏང་པ་དང་རྒྱ་ནག་གཞུང་གིས་མར་དབང་ཆ་བཤད་པ་དེ་ལ་ཁོ་ཚོས་མ་བདེ་བ་བྱས་རྗེས་ཐག་གཅོད་ཤུགས་ཆེན་པོ་ཞིག་གནང་ཡོད་རེད། གནང་བ་དེ་དངོས་གནས་གཟི་བརྗིད་རེད་བསམ་གྱི་འདུག་ཡིན་པ་ནང་བཞིན་གྱི་ད་རྒྱ་ནག་དཔོན་པོ་ཚོ་ཡིན་ན་ཡང་ང་ཚོ་བརྡ་ཡག་པོ་ཞིག་སྤྲད་ཡོད་རེད། དངོས་གནས་ཅིག་གི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ཟེར་མཁན་དེ་ཨ་ནི་དེ་བེད་སྤྱོད་མི་རང་དབང་མི་འདོད་པ་དང་འགྲོ་བ་མིའི་ཐོབ་ཐང་མི་འདོད་མཁན་ཅི་ཡང་ཡོད་མ་རེད། ཚང་མ་ལོ་འདི་ལ་བརྩི་བཀུར་མ་བྱས་པ་ཡིན་ན་ཨ་ནི་གང་ལྟར་དུས་ཚོད་གཅིག་ལ་སོ་སོའི་སྒང་ལ་སླེབས་ཀྱི་རེད་ད། སོ་སོ་ཁྲིམས་གཏུག་སླེབས་ཀྱི་རེད་ད། ཉེས་པ་རག་གི་རེད་ད་ཟེར་གྱི་དུས་བརྡ་ཞིག་བཏང་བ་རེད། དེ་ཡིན་དུས་ག་ནས་རྒྱ་ནག་གཞུང་གིས་ཡིན་ན་ཡང་ཨ་ནི་ང་ཚོ་ཅིག་བོད་ཀྱི་བོད་མི་མང་གི་ཨ་ནི་ཅིག་གི་ལངས་ཕྱོགས་དང་ལྟ་ཕྱོགས་ཐོག་ལ་ཨ་ནི་ཁོ་རང་ཚོ་གི་ཅིག་རང་དབང་ཆེ་རུ་བཏང་ཡ་དང་གུ་ཡངས་ཆེ་རུ་བཏང་ཡ་གི་ང་ཚོ་གི་ད་འབོད་སྐུལ་ཞུ་གི་ཡོད་ལ། ཨ་ནི་བོད་གཞིས་བྱེས་མཉམ་འཛོམས་ཡོང་ཡ་གི་ཨ་ནི་སྨོན་འདུན་བྱས། ཨ་ནི་མང་པོ་ཞིག་ཞུ་གི་མེད་རེད་བ། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས་དང་ཨ་ནི་ཡང་ནས་ཡང་དུ་མཇལ་ཆོག་པའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་།